ལགས་སོ། ཡུ་ཊུབ་པར། ཡུ་ཊུབ་པར། ང་ཚོ་འགྲོ་མཁན་མི་བརྒྱད་ཡོད་རེད། མི་བརྒྱད། ད་ང་ཚོ་གི་གེ་ཊི་ནམ་བར་B3་རེད་ཤག་རོ། ཨོ་ཁེ། ད་ཕའི་ནལ་ལི་ང་ཚོ་གནམ་ཐང་པུ་ར་ཅེག་ཨིན་པུ་ར་བྱས་ནས་སླེབས་ཚར། ད་ནང་ལོགས་འཛུལ་ཚར་ཡིན་པ། ཨ་ནི་ད་དེ་རིང་ང་ཚོ་གནམ་གྲུ་ཆུ་ཚོད་24་ས་ཕར་བྱེད་དགོས་རོ། དང་པོ་ང་ཚོ་ལོ་སི་ཨན་ཇི་ལིས་ནས་སིང་ག་པུར་འགྲོ་དགོས་རེད། ཨ་ནི་སིང་ག་པུར་ནས་སྦེང་ལོར་འགྲོ་དགོས་རོ། སྦེང་ལོར་སང་ཉིན་ཆུ་ཚོད་10་དང་ཕྱེད་ཀ་སླེབས་འདུག་རོ། ཨ་ནི་ད་ང་ཚོ་ཊུར་ལོ་གཉིས་རྫོགས་ཚར་རེད། ཨ་ནི་གནམ་ཐང་ལ་ཡོང་དུས་ལས་སླ་པོ་མི་འདུག་ད། ང་ཚོ་ལ་སྐྱེལ་མཁན་མོ་ཊར་10་འདུག་མོ་ཊར་10། ཊུར་གྱི་སྐུ་ཞབས་ཚོ་ལས་སླ་པོ་རེད་མི་འདུག་ད། སྐྱེལ་མཁན་མི་གཅིག་ལ་གཅིག་སྐད་གྲགས་ཆེ་བ་དེ་སླེབས་ཤག་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཞོ། ཨ་ནི་ད་ལྟ་ཅེག་ཨིན་ར་ཚང་མ་བྱས་སླེབས་ཚར་ཡིན་ནང་ལོགས་ལ། ཨ་ནི་ད་ཕ་གི་ནས་ག་འདྲ་སླེབས་ཤག་ལྟ་དགོས་མ་རེད། ཨ་ནི་སང་ཉིན་ག་ལེ་ག་ལེ་ཐུག་གི་འདུག་ད། ཨོ་ཁེ། ད་ཡིན་ན་ཅ་ལག་བླུག་ཡ་དུས་ཚོད་སླེབས་ཚར་ཤག་ས་མན་ས་མན། ད་ཊུར་གྱི་སྐུ་ཞབས་ཚོ་རྒྱལ་མཚན་ནོ། གྲ་སྒྲིག་ར། སྐྱེལ་ག་འགྲོ་མཁན་མང་པོ་ཞིག་འདུག་ད། ག་རི་གཅིག་གཉིས། ག་རི་གསུམ། བློ་བཟང་ཇོ། Say bye bye. ལོས་ཨན་ཇེ་ལེས་ཀྱི་གནམ་ཐང་། Tom Bradley། Tom Bradley International། སླེབས་ས་རེད་ད། ད་ང་ཚོ་ཇོ་ལ་དེ་ཚོ་ཕབ་ཚར་ད། ཇོ་ལ་ག་ནས་མང་པོ་འདུག་ད། ད་ང་ཚོ་སྐྱེལ་ག་ལེན་མཁན་མི་མང་པོ་ཞིག་འདུག་ཆོས་ཚོགས་ཀྱི་འགན་འཛིན་གཉིས་ཀ་སླེབས་ཤག་རོ། ཨ་ནི་སྐལ་བཟང་སླེབས་ཤག་རྒྱབ་ལ་ཁྱེར་ཏེ་ཡོད། དེ་ཚོ་སུ་ལག་པ་ལ་ཁྱེར་ནས་ཤོག་ང་ཚོ་གི་གའིཌ། བཀྲ་ཤིས་བདེ་ལེགས། ད་ཊུར་སྐུ་ཞབས་ཀྱི་བུ་རྣམ་པ། ཕི་ཁེ་མར་ལག་པ་ཁྱེར་འགྲོ་ནི། ཚང་མ་བི་ཟི་རེད། ཅ་ལག་བླུག་ཡ་ལ། ཇོ་ལ་ག་ནས་མང་པོ་འདུག་ད། འདི་ཇོ་ལ་ག་ནས་མང་པོ་འདུག་དཀོན་མཆོག་གསུམ་ལྟ་དེ་ཨ་མ། སྐལ་བཟང་འདི་ལ་ཤུགས་ཡོད་རེད་ཅེས་ཤུགས་ཡོད་ཡོད་མི་ཞིག་ཁྱེར་སླེབས་འདུག་ང་ཚོ་གི། ག་བ་རེད་ན། ལོང་བི་ཅི་གི་ལེ་བར་ཐུགས་རྗེ་ཆེ། ཨོ། ད་ཡིན་ན་ང་ཚོ་མི་ཚང་མ་འཛོམས་ཚར་ས་དེ། ང་ཚོ་འགྲོ་མཁན་མི་བརྒྱད་ཡོད་རེད། མི་བརྒྱད། སྐྱེལ་ག་ལེན་མཁན་མི་ཚང་མ་རེད། Ready to go. ལྕགས་པོ་ཆེ་ཡ། ཨོ། ལས་ལམ་སང་ལས་ཟླ་བ་གཅིག་བྱས་ལས། རྒྱ་གར་ལ་ཁོ་ཚོ། རྒྱ་གར་ལ་ཁོ་ཚོ་སྐྱེལ་ནས་སླེབས་པ། རྒྱ་གར་ལ་སྐྱེལ་ག་འགྲོ། Okay, bye bye. Thank you. I will give you. Okay, bye bye. ནང་ལོགས་འཛུལ་ཚར་སོང་ང་ཚོ་དེ། Currency exchange. ཨོ། ཕི་ཕ་ཁ་ཅིག་འདི་སླེབས་ས་ཤག་ཕི་ཕ་ཝརལ་ཀབ་ཀྱི་ཁྱབ་བསྒྲགས། ཨོ་ཡ། དེ་ལོག་འདུག་ག་ནས་པར་ཤག་ཀ་བ་ག་ད་འདི་གེ་ཊི་ནམ་བར་130། ང་ཚོ་101། 131་རོ། གེ་ཊི་ཏག་ཏག་རེད། ང་ཚོ་131་རོ། བ་གསང་སྤྱོད་འདི་འདུག་ད། ད་དཀོན་མཆོག་གསུམ་ག་འདྲ་འདུག་ག་ད་ཡང་ང་ཚོ་འགྲོ་རན་ད་ནང་ལོགས་ལ་སྐད་བཏང་ས། Ready to go. ཨོ་ཁེ། གནམ་གྲུ་ནང་ལ་འཛུལ་ཚར་ད། ད་སིང་ག་པོར་ཨེར་ལའིན་འཛུལ་བ་དང་ང་ཚོ་ལ་ཤོལ་ཡག་པོ་ཞིག་འདུག་ར། འདི་དཔེ་དྲོ་པོ་ཡོད་རེད། ཨེ་འདི་ཅ་ལ་སྔས་མགོ་ཞིག་སྤྲད་ཀྱི་འདུག་སྔས་མགོ་ཆུང་ཆུང་ག་འདྲ་ཡིན་འདུག་གོ་འདུག་ད། ཨེ་འདིར་ཅར་བྱས་འདུག་ར། ཨེ་འདིར་ལྟད་མོ་ག་རེ་ལྟ་ལྟ་ཡོད་རྗེས་ལ་ཡོད། འདི་འདྲ་འགྲོ་འདུག་ཨེ་མི་ཞེ་དྲག་ཚང་མ་མི་འདུག་ད་ཏག་ཏག་འགྲོ་རེད། ཨ་ཅོག་ཚ་པོ་ཚ་པོ་སྤྲད་སོང་ད། དེ་ཡང་སྡོང་པོ་ཇི་ལྟར་བཏང་ཡ་ཡོད། དེ་ཕེ་རེཤ་འགྲོ་ཆ་ཡ་ལ་ཨ་ཅོག་ཚ་པོ་ཚ་པོ་སྤྲད་སོང་། ཌི་ནར་ཞིམ་པོ་ཞེ་པོ་ཅིག་སླེབས་སོང་ད། འབྲས་དང་ཀ་རི་རེད་ཤག་རོ། མངར་མོ་ཟ་ཡ་འདུག་དེ་མངར་མོ་འདུག་ཆུ་འདུག་རོ། སི་པན་འདུག་མངར་མོ་ཟ་ཡ་འདུག་རོ། ཐུར་མ་ག་འདྲ་ཡག་པོ་འདུག་ད། ཐུར་མ་དང་འདི་པུ་ར་ཁྱེར་སླེབས་ཤག་ད་ཡིན་བ་གི་ད་འདི་ཞོགས་ཀྱི་ཞོགས་ཇ་སླེབས་སོང་ད། བྷི་རེག་ཕཱསི་ཊི་ག་འདྲ་ཞིམ་པོ་སླེབས་སོང་ད། ང་ཚོ་གི་རྒྱ་གར་སི་ཊལ་ཨོ་ཌར་བཏང་བྱས་ར། ཨ་ནི་རྒྱ་གར་གྱི་ཌོ་ས་དང་བག་ལེབ། ཨ་ནི་འདི་ག་རེ་ལབ་ཀྱི་རེད། དཀོན་མཆོག་གསུམ། འདི་སེར་པོ་འདི་མིང་གཞན་ཞིག་གི་འདི། འདི་རྒྱ་གར་གྱི་སི་ཊལ་རེད། ཨ་ནི་འདི་མཉམ་དུ་ཞོ་འདུག་ར། ཨ་ནི་འདི་ཤིང་ཏོག་འདུག་ཨ་ནི་འདི་ཌི་ཛར་འདུག་ཨ་ནི་འདི་ཆུ་ག་འདྲ་སྙིང་རྗེ་པོ་འདུག་ད། ཨ་ནི་འདི་ཅ་ལག་ཀོ་ཧྥི། ཨ་ནི་སོ་སོ་ཡང་ རྒྱ་མིའི་ཁ་ལག་བཏང་གི་ན་རྒྱ་མིའི་ཁ་ལག་ཨོ་ཌར་བཏང་ཡིན་འདུག་ར། དང་པོ་ཊི་ཀེ་ཊི་བཅད་དུས་ནས་ལབ་བཞག་ཡོད་ར། ད་ང་ཚོ་ཤ་མེད་ཨོ་ཌར་བཏང་བཞག་ར། ཤ་མེད་ཨོ་ཌར་བཏང་ན་ཤ་མེད་སླེབས་ཡོང་རེད། ཊི་ཀེ་ཊི་བཅད་དུས་ཨོ་ཌར་བཏང་བཞག་རེད་ས་ལ་ཡོད། ཨ་ནི་ཁོ་ཚོ་ཏག་ཏག་སྐྱེལ་ཡོང་། ཤིང་ཏོག་ག་འདྲ་བླུགས་ས་ག་འདྲ་ཡིན་འདུག་བ་འདུག་ད། འདི་རྐང་གསུམ་ལ་སྒོར་མོ་300 400་འགྲོ་གི་ཡོད་རྒྱུ་ད། ཡང་འདི་ལྟད་མོ་ལྟ་གིན་ལྟ་གིན་ག་བ་སླེབས་དེ་ཤི། ཁོ་ཚོ་དེ་འདྲ་འདི་ཊུར་གྱི་སྐུ་ཞབས་ཚོ་བབས་ས་ད་སིང་ག་པུར་ལ། སིང་ག་པུར་ཨེར་པོར་ཊི་སླེབས་ས་སུ་ད་ཡང་སྦེང་ལོར་གྱི་ཨེར་པོར་ཊི་འཇུག་དགོས་ར། སྦེང་ལོར་གྱི་གནམ་གྲུ་འཇུག་དགོས་རེད། ཆུ་ཚོད་5་ད་ལྟ་ས་ཕར་བྱེད་བར་ད། གནམ་ཐང་ག་འདྲ་རྫིག་པོ་འདུག་ད་དཀོན་མཆོག་སིང་ག་པུར་གནམ་ཐང་དེ་ཧང་སང་ཡ་ཡོད་ད། ད་ཡང་སྦེང་ལོར་ལེན་ཐུབ་གོ་མ་རེད། ཀོན་ཊི་ནིའུ་སར་བིས་ཀོན་ཊི་ནིའུ་འགྲོ་ཡ་རེད། རོགས་པ་ཚང་མ་ང་ཉལ་འགྲོ་བསྡད་ད། ད་ང་ཚོ་གི་གེ་ཊི་ནམ་བར་B3་རེད་ཤག་ར། གནམ་ཐང་འཇམ་ཏིང་ཏིང་ག་འདྲ་རྫིག་པོ་འདུག་ད། 13། དུས་ཚོད་མི་འདུག་མ་གཞན་གནམ་ཐང་འཁྱམ་མོ་འགྲོ་ན་དཔེ་འཁྱམ་ཡ་ཡོད་རེད་ད། ཕ་གི་དེ་བ་རྫིག་པོ་ཞུ་དེ་ནི་འཁྱམ་ས་ཡོད་རེད་ཀྱི། ཨོ་ཁེ། ད་ང་ཚོ་ཨ་རི་ནས་ཆུ་ཚོད་22་གནམ་གྲུ་ཞོན་ནས་ད་སིང་ག་པུར་གནམ་ཐང་སླེབས་ས་ད། སིང་ག་པུར་གནམ་ཐང་དཔེ་ཆེན་པོ་རྫིག་པོ་འདུག་གི། ད་ང་ཚོ་ད་ལྟ་ཆུ་ཚོད་4་འགྲོ་དགོས་ར་སྦེང་ལོར་ལ། ཨ་ནི་སྦེང་ལོར་ལེན་ཐུབ་གོ་མ་རེད། ཏན་ཏན་ཏེས་ཐང་ཆད་བྱས་བསྡད་བསྡད་ཉིད་ཀྱི་ཡོད། ཡར་མ་ཏེས་གོམ་པ་རྒྱག་ཡིན་པ། ད་སྦེང་ལོར་ཐུག་གོ། ཨ་མ་བྷི་རེག་ཕ་སི་ཞིམ་མདོག་ཁོ་ཁྱེར་སླེབས་ད། སིང་ག་པུར་ནས་སྦེང་ལོར་ལ། རྒྱ་གར་གྱི་ཞོགས་ཇ་འགོ་བཙུགས་ས་ཞིག་ཨུ་རུ་པི་དང་ཌོ་ས་དང་སམ་བར། ཞོ། ཤིང་ཏོག་མར་ཆུང་ཆུང་ག་ནས་སྙིང་རྗེ་བོ་འདུག་ད། ཨ་འདི་མཉམ་དུ་ཇུས། ཨ་འདི་མཉམ་མུ་བི་ལྟ་ཡ་རེད། མུ་བི་ཞིག་ལྟ་རོགས། ཨ་འདི་རྒྱལ་པོ་གི་ཞིམ་མདོག་ཁོ་ཞུ་སྙོར་ཏེ་ཤི། སྐུ་ཞབས་ཕ་གི་བསྡད་འདུག་ད། འདི་རྒན་པོ་ཚོ། ང་ཚོ་མི་ཆ་ཚང་མཉམ་དུ་རེད་སི་ཊི་ཡོ། ད་ཆུ་ཚོད་2་འགྲོ་དགོས་འདུག་ད་ཡིན་ན་ག་ལེ་ཅིག་སླེབས་འགྲོ་ས་རེད། ཆུ་ཚོད་ག་ཚོད་འགྲོ་དགོས་འདུག་གཉིས་དང་སྐར་མ་15། ཆུ་ཚོད་2་དང་སྐར་མ་15་འགྲོ་དགོས་འདུག་ཨོ་ཁེ། ལེཊས་གོ། གྲོད་ཁོག་ཞུ་ལྟོགས་དེ་ཤི། ད་ཕའི་ནལ་ལི་སྦེང་ལོར་སླེབས་ད་དེ། སྦེང་ལོར་གྱི་གནམ་ཐང་རྫིག་པོ་ཡོད་ད་ཡི་ད་ད་ཀུ་ཅོ་སོང་། ད་ལབ་ད་ལ་ཡིན། ཟླ་བ། ཟླ་བ་23 24་བྱས་སླེབས་སྐོར་ད་སྦེང་ལོར་རྒྱ་གར་ལ། Welcome to India. Bharat का स्वागतम ས། ད་འགྲོ་ཡ་རེད་ཤག་སྟོང་པ་འགྲོ་རེད་ཤག་གི་གནམ་ཐང་ཚང་ཁ་ཅིག་མི་འདུག་ད། ཝེ་ད་ངས་འཇོ་ལ་ད་ཁ་ཆེ་བར་ད་ད། ཡར་མ་སྐྱོ་སྐྱོ་ཆེ་འགྲོ་ད། ཝེ། ཁབ་ཏུ་འགྲོ་མི་འདུག་ད། ད་འཇོ་ལ་ག་འདྲ་སྐྱིད་གནམ་ཐང་རྫིག་པོ་ཡོད་ད། སྦེང་ལོར་གནམ་ཐང་ག་འདྲ་རྫིག་པོ་འདུག་ད། ཚོང་ཁང་དང་རྫིག་པོ་དེ་འདུག་གི། ག་རེ་ད་པུ་ར་ཨ་རག་རེད་ཤག་དཔེ་ཤེས་རེད་ཤག་གི་ད་ག་འདྲ་རྫིག་པོ་འདུག་ད། ཕ་གི་འདུག་ད། ད་ང་ཚོ་ལེན་ངན་ལེན་ང་ལེན་ངན་སླེབས་ཚར་ད། ཨ་མ་རྫིག་པོ་ཞིག་འདུག་གསར་པ་ཡིན་ཚར་ད་གནམ་ཐང་། ལོ་ཐོན་ཚར་ད་ལེན་ང་ཡོང་མཁན་ཚོ་སྒུག་བསྡད་ད། སྦེང་ལོར་གནམ་ཐང་རྫིག་པོ་འདུག་ད་དེ། ད་ཝེལ་ཀམ་ཕྱི་ལོགས་ཐོན་ཚར་རེད་ལ་ཡིན་གནམ་ཐང་གི། ད་ལེན་ང་ལེན་མཁན་ཚོ་ག་པར་འདུག་མཐོང་ཡ་མི་སོང་མི་འདུག་ད། ཨོ་དེ་འདུག་ལེན་ང་ལེན་མཁན། བཀྲ་ཤིས་བདེ་ལེགས། ལེན་ང་ཡོང་མཁན་མི་འདུག་བསམ་བསྡད་དེ་ད་ང་། ཨོ་འགན་འཛིན། གཞན་སུ་ཅུང་འགན་འཛིན་ཕེབས་ཤག་གཞན་སུ་ཅུང་འགན་འཛིན་ཕེབས་ཤག་ཨུ་སྟཱད་ཕེབས་ཤག་སླེབས་སོང་། ཡུ་ཊུབ་པར་ཡུ་ཊུབ་པར། སྤི་ཏི་ཡུ་ཊུབ་པར་སླེབས་སོང་། ད་རྒྱ་གར་ལ་ལོག་སླེབས་སོང་། ཐ་མ་ཐམས་ཅད་སླེབས་ད་ལོག་ཅི། ག་འདྲ་འདུག་ད། ཨ་པོ་ད་དེ་རིང་དེ། ཡུ་ཊུབ་པར་དེ་སླེབས་ཅིག་བསྡད། ཨུ་སྟཱད་གི། ལས་ཀ་སླེབས་ཙང་ཡ། ཡིན་པ་ར་ད། ད་ར་ཨི་པུར་ཁྱེར་འགྲོ་ཟེར་ད། ཨི་པུར་ཁྱེར་འགྲོ་བ། རུ་ཙམ་གཉིས་ཡོད་ན་བ། རུ་ཙམ་གཉིས། དེ་ན་མི་གསུམ་མི་གསུམ། ད་ང་ཚོ་ཅ་ལག་ཚོ་ལོཌ་བྱེད་ས་སུ་ད་དེ། ལོ་ཌིང་གཞན་སུ་ཅུང་གི་མོ་ཊ། ཨུ་སྟཱད་གི་ལས་ཀ་སླེབས་ས་ཤག་མོ་ཊ་རྫིག་པོ་ཞིག་ཕབ་འདུག་ད་གཞན་སུ་ཅུང་གི་དེ། སི་པེ་ཤལ་ང་ཚོ་ལ་ཕབ་རྒྱུ་རེད་ས་ལ་ཤ་བར་རྩེད་མོ་རྩེ། ད་ལྟ་བཟོས་འདུག་ད་ལམ་ཁ། ཕྱི་རྒྱལ་ལམ་ཁ་འགྲོ་ཆགས་ས་འདུག་ད་ད། ཨུ་ས། ཨུ་བཏང་རོགས་ད། ཕྱི་རྒྱལ་འགྲོ་འདུག་ད་ལམ་ཁ། ཇི་འདྲ་རེད། ཨ་ལེ། ཨོ་ད་ཊེ་ཕིག་སླེབས་ས་སོ་ཊེ་ཕིག་ཞུ་ག་རེ་བཤད། India, welcome to India. Incredible India, sir. Traffic, traffic. Bangalore city. Bangalore city. སྦེང་ལོར་གྱི་ཨུ་སྟ་རྫིག་ཤོས་དེ་རེད་ད་ད། འདི་ད་ད་རྒྱ་གར་ནས་སྦེང་ལོར་སི་ཊི་དེ་ཡག་ཤོས་ཚིག་པ་དང་ཤིང་ནགས་ཡིན། ཤིང་ནགས་ཡིན་གྱི་ཡོ། གི་རིན། ཚིག་དོ། རེད། གནམ་གཤིས། གནམ་གཤིས་དཔེ་དེ། ཚ་བ་ཚ་བ་མ་ཡིན་པ།